ཁ་ཤས་ཅིག་གིས་ཡང་ད་ག་རེ་ཟེར་ད་གང་ཟག་ཁ་ཤས་ག་རེ་གསུང་གི་ཡོད་རེད་ཟེར་ན། བདེ་བ་ཅན་ཞིང་ཁམས་ལ་དེ་ནི་བའི་ཉན་ཐོས་དང་རང་སངས་རྒྱས་དང་སོ་སྐྱེ་ལམ་མ་ཞུགས་ལམ་ལ་མ་ཞུགས་པ། དེ་འདྲས་ཡོད་ཟེར་བ་དེ་འགྲིག་གི་མི་འདུག་ག་རེ་ཟེར་ན་བདེ་བ་ཅན་གྱི་ཞིང་བཀོད་པའི་མདོ་ལས། ཤཱ་རིའི་བུ་གཞན་ཡང་སངས་རྒྱས་ཀྱི་ཞིང་འདིར་སྐྱེས་པའི་སེམས་ཅན་དེ་དག་ཐམས་ཅད་ནི་ཕྱིར་མི་ལྡོག་པ་སྐྱེ་བ་གཅིག་གིས་ཐོགས་པའི་བྱང་ཆུབ་སེམས་དཔའ་ཤ་སྟག་གོ། དེ་འདྲ་ཅིག་གསུངས་ཡོད་རེད། དེ་ནས་ཡིན་དུས་ཙང་ནས། བདེ་བ་ཅན་དུ་སྐྱེ་བའི་སེམས་ཅན་རྣམས་བྱང་ཆུབ་སེམས་དཔའ་ཤ་སྟག་ཡིན་པ་གསུངས་འདུག་བྱང་ཆུབ་སེམས་དཔའ་ཕྱིར་མི་ལྡོག་པ། དེ་ནས་བའི་སྐྱེ་བ་གཅིག་གིས་ཐོགས་པའི་བྱང་ཆུབ་སེམས་དཔའ་ཤ་སྟག་ཡིན། སྐྱེ་བ་གཅིག་གིས་མ་ཐོགས་པའི་ཨ་ནི་ཅིག་ལམ་སང་ཅིག་སངས་རྒྱས་ཆོག་ཆོག་རེད་པ། དེ་འདྲའི་བྱང་ཆུབ་སེམས་དཔའ་ཤ་སྟག་ཡིན་གསུངས་འདུག་བ། ད་ག་ནང་བཞིན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་ད་མཛད་པ་རེད་ཟེར་ཡག་གི་བདེ་སྨོན་གྱི་ནང་ནས་ཀྱང་ཐམས་ཅད་གཅིག་པར་གསེར་མདོག་མཚན་དཔལ་གྱི། མངོན་ཤེས་ལྔ་དང་སྤྱན་ལྔ་ཐོགས་པ་མེད། གསུངས་དུས་ཙང་ནས་མངོན་ཤེས་ལྔ་དང་སྤྱན་ལྔ་ལ་སོགས་པ་ཞིང་དེའི་འགྲོ་བ་ཐམས་ཅད་ལ་ཡོད་པར་གསུངས་འདུག་ག། དེ་ནས་དེ་སོ་སོའི་སྐྱེ་བོ་ལམ་མ་ཞུགས་ཀྱི་གང་ཟག་ལ་དེ་ནས་མངོན་ཤེས་ལྔ་དང་སྤྱན་ལྔ་པོ་རྫོགས་པ་ཡོད་མ་རེད་བ། འདུག་སེ་ལབ་པ་ཡིན་ན་དེ་སྐྱོན་ཡོད་མ་རེད། ཞིང་ཁམས་དེ་ལ་ཡང་སྐྱེས་པ་ཐམས་ཅད་བྱང་ཆུབ་སེམས་དཔའ་ཤ་སྟག་རེད་ཅེས། བདེ་བ་ཅན་གྱི་ཞིང་བཀོད་པའི་མདོ་ལས་གསུང་ཡ་དེ་ག་རེ་ཟེར་ན། གསུང་དགོས་ཡ་དེ་ག་རེ་ཟེར་ན། ད་འོད་མདོ་ཁོ་རང་ལས། འོད་མདོ་ལས། བཅོམ་ལྡན་འདས་གལ་ཏེ་བདག་བྱང་ཆུབ་ཐོབ་པའི་ཚེ་སངས་རྒྱས་ཀྱི་ཞིང་འདིར་སེམས་ཅན་གང་དག་སྐྱེས་པར་གྱུར་པ་བྱང་ཆུབ་སེམས་དཔའ་ཆེན་པོ་གོ་ཆ་ཆེན་པོ་བགོས་པ། འཇིག་རྟེན་ཐམས་ཅད་ཀྱི་དོན་དུ་གོ་ཆ་བགོས་པ། འཇིག་རྟེན་ཐམས་ཅད་ཀྱི་དོན་ལ་བརྩོན་པ། འཇིག་རྟེན་ཐམས་ཅད་ཡོངས་སུ་མྱ་ངན་ལས་འདའ་བ་ལ་མངོན་པར་བརྩོན་པ། འཇིག་རྟེན་གྱི་ཁམས་ཐམས་ཅད་དུ་བྱང་ཆུབ་སེམས་དཔའི་སྤྱད་པ་སྤྱོད་པར་འཚལ་བ། སངས་རྒྱས་ཐམས་ཅད་ལ་ཕུལ་དུ་བགྱི་བར་འཚལ་བ། སེམས་ཅན་གངྒཱའི་ཀླུང་གི་བྱེ་མ་སྙེད་ལ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ལ་འགོད་པར་འཚལ་བ། ཡང་གོང་མའི་སྤྱོད་པ་ལ་མངོན་དུ་ཕྱོགས་པ། ཀུན་ཏུ་བཟང་པོའི་སྤྱོད་པས་ངེས་པར་འབྱུང་བ་རྣམས་ཀྱི་སྨོན་ལམ་ཁྱད་པར་མ་གཏོགས་པ་དེ་ཐམས་ཅད་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སྐྱེ་བ་གཅིག་གིས་ཐོབ་པར་མ་གྱུར་པ་དེ་སྲིད་བདག་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་འཚང་རྒྱ་བར་མི་བགྱིའོ་ཞེས། གསུངས་པའི་གི་ག་རེ་ཟེར་ད་འོད་མདོ་ལས་གསུངས་པའི་གི་ལུང་གི་དོན་དག་རབ་དེ་ག་རེ་ལབ་ཡིན་ན། ཨ་ནི་ཞིང་དེ་ལས་སྐྱེས་པའི་སེམས་ཅན་སྤྱི་ཡོངས་ནས་སེམས་ཅན་དེ་དག་ཐམས་ཅད་སྤྱི་ཡོངས་ནས་བཤད་པ་ཡིན་ན། ཚེ་ཡི་ཚད་ཡིན་ན་ཡང་དེ་ནི་བའི་ག་རེ་ཟེར་གྲངས་ཀྱིས་མི་ལོངས་པ་ཚེ་ཚད་རིང་པོ་རེད། དེ་ནས་དགེ་བའི་བཤེས་གཉེན་ཀྱང་རླབས་པོ་ཆེ་བསྟེན་ཡ་ཡོད་རེད། ལམ་གྱི་གྲོགས་ཡིན་ན་ཡང་ཕུན་སུམ་ཚོགས་པ། དེ་རྒྱུན་མི་ཆད་པ། ལམ་དེ་དག་ཐམས་ཅད་ཕུན་སུམ་ཚོགས་པ་རྒྱུན་མི་ཆད་པ་དང་འབྲལ་བ་མེད་པ་བཞུགས་བསྡད་པ་ཡིན། དང་ད་ག་ནང་བཞིན་སྐྱེས་ཐོབ་དང་སྦྱངས་པའི་ཤེས་རབ་དང་བརྩོན་འགྲུས་ཡིན་ན་ཡང་ཟབ་པ་དང་རྒྱ་ཆེ་བ་ལ་སོགས་པ་དེ་འདྲའི་གི་ད་ག་རེ་ཟེར། རྒྱུ་རྐྱེན་མཐུན་རྐྱེན་ཕུན་སུམ་ཚོགས་པ་ཞེ་པོ་ཅིག་ཡོད་པ་ཡིན་ཙང་ལམ་གྱི་ཡོན་ཏན་དེ་དག་ཐམས་ཅད་རྒྱུན་མི་ཆད་པ་རང་གི་ངང་གིས་འཕེལ་ཡོང་གི་ཡོད་རེད། འཕེལ་ཡོང་གི་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་སོ་སོའི་ཅིག་སྨོན་ལམ་གྱི་དབང་གིས་ཡང་མཚམས་མཚམས་ཅིག་སྨོན་ལམ་ཁྱད་པར་ཅན་དེ་འདྲ་བཏབ་ནས། མ་དག་པའི་ཞིང་དུ་སྐྱེ་བ་འདྲ། སྐྱེ་བ་བླངས་པའམ། སྐྱེ་བ་འདྲ་བརྗེས་པ་ཡིན་ན་མ་གཏོགས་གཞན་ཅིག་ཞིང་ཁམས་དེ་ལ་ཡང་གནས་ནས་རྒྱལ་སྲས་ཀྱི་སྤྱོད་པ་རྣམས་ལ་ཡང་ག་རེ་ཟེར་སྤྱད་པ་ཡིན་ན་ཚེ་དེ་ཉིད་དུ། ཁོ་ཚེ་རིང་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་ཚེ་དེ་ཉིད་དུ་ས་བརྒྱད་པ་ཕྱིར་མི་ལྡོག་པ་དང་ས་བཅུ་པའི་གི་ད་སྨད། སྐྱེ་བ་གཅིག་ཐོགས་ཀྱི་ས་ཐོབ་པར་ངེས་པ་ཡིན་པའི་ཕྱིར་ན། ཐོབ་ངེས་རྐྱང་རྐྱང་ཆགས་བསྡད་ཡོད་རེད། ཐོབ་ངེས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཞིང་དེའི་འགྲོ་བ་ཐམས་ཅད་ཅིག་ཚེ་དེ་ཉིད་ནས་ཡང་བསྐྱར་ཅིག་ག་རེ་ཟེར་མ་ཅིག་འཁོར་བ་ལ་ལྡོག་ཡ་ཟེར་བ་ངན་སོང་ལ་མར་ལྟུང་ཡ་ལ་ཟེར་ཡ་ལ་སོགས་པ་དེ་འདྲས་མེད་པ་ཡིན་ཙང་ཨ་ནི་ཕྱིར་མི་ལྡོག་པ་དང་། སྐྱེ་བ་གཅིག་ཐོགས་སུ་འགྱུར་ངེས་པ་ཡིན་ཙང་། ག་རེ་ཟེར་ད་སྐྱེ་བ་གཅིག་གིས་ཐོགས་པའི་ད་བྱང་ཆུབ་སེམས་དཔའ་གསུངས་བསྡད་ཡ་དང་། ད་དེ་འདྲས་ལ་དགོངས་ནས། ག་རེ་ཟེར་ད་དེ་འདྲ་དེ་བདེ་བ་ཅན་ཞིང་བཀོད་པའི་མདོ་ལས་གསུངས་བསྡད་ཡ་དེ་འདྲས་ལ་དགོངས་ནས་གསུངས་པ་རེད་མ་གཏོགས། དེ་ནས་ཉན་ཐོས་དང་རང་རྒྱལ་དང་ཅིག་སོ་སོའི་སྐྱེ་བོའི་ཅིག་ལྷ་ག་རེ་ཟེར་ཅིག་ལྷ་དང་མི་སོ་མར་བའི་ཕལ་པ་མེད་པ་དགོངས་པ་མ་རེད། དེ་ཡང་ཨ་ནི་ ཉན་ཐོས་དང་རང་སངས་རྒྱས་དང་ཨ་ནི་ལྷ་དང་མི་ཕལ་པ་ཡོད་པ་དེ་ཡང་འོད་དཔག་མེད་ཀྱི་མདོ་ལས་ད་ལུང་འདི་འདྲ་ཡོད་རེད། དེའི་ཚེ་འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་བྱང་ཆུབ་སེམས་དཔའ་དང་ཉན་ཐོས་དང་རང་སངས་རྒྱས་དང་ལྷ་དང་མི་དེ་དག་ཐམས་ཅད་དང་། འཇིག་རྟེན་གྱི་ཁམས་མི་མཇེད་དང་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་དགེ་སློང་གི་དགེ་འདུན་ཆེན་པོས་བསྐོར་ཅིང་ཆོས་སྟོན་པ་ཡང་སྣང་ངོ་། དེ་འདྲ་ཅིག་ལུང་ཅིག་ཡོད་རེད། དེ་ག་རེ་སྟོན་གྱི་ཡོད་རེད་ལབ་ཞུས་པ་ཡིན་ན། བདེ་བ་ཅན་གྱི་ཞིང་ཁམས་ལ་ཡང་བྱང་ཆུབ་སེམས་དཔའ་ཉན་ཐོས། དེ་ནས་རང་རྒྱལ་ལྷ་དང་མི་ཐམས་ཅད་ཡོད་པ་གསུངས་པ་རེད། ད་ག་ནང་བཞིན་དཔེར་ན་འཇིག་རྟེན་གྱི་ཁམས་མི་མཇེད་དང་ཟེར་དུས་ཙང་ང་རང་ཚོ་འཇིག་རྟེན་གྱི་ཁམས། དེའི་ནང་ནས་ཀྱང་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་དགེ་སློང་དགེ་འདུན་ཆེན་པོས་བསྐོར་བ་དེ་འདྲ་ཆོས་སྟོན་པ་ཡང་གསུངས་ཡོད་རེད། ད་ག་ནང་བཞིན་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད། ད་གིན་གོང་དུ་ལུང་དྲངས་པའི་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པར་གྲགས་པའི་མཛད་པ་རེད་ཟེར་དེ་ཡག་གི་བདེ་བ་ཅན་ཞིང་གི་སྨོན་ལམ་དེའི་ནང་ལོགས་ལ་ཡང་། ཞིང་ཁམས་དེ་ལ་སྐྱེས་པའི་སེམས་ཅན་ཐམས་ཅད་མངོན་ཤེས་ལྔ་དང་སྤྱན་ལྔ་ལ་སོགས་པ་ཚང་མ་ལོགས་ལ་ཡོད་རེད་གསུངས་དེ་ཡག་དེ་ག་འདྲ་ཟེར་ན། ཞིང་དེའི་སེམས་ཅན་ཐམས་ཅད་ལ་ཡང་སྤྱི་ཡོངས་ཀྱི་ཆ་ནས། ག་རེ་ཞུ་དགོས་རེད། སྐྱེས་ཐོབ་ཀྱི་སྦྱོར་བྱུང་གི་མངོན་ཤེས་མེད་པ་ཡིན་ན་ཡང་ཅིག་སྐྱེས་ཐོབ་ཀྱི་མངོན་ཤེས་དང་པོ་ལྔ་དང་སྤྱན་དང་པོ་གཉིས་ད་ཅིག་ཡོད་པ་རེད། ད་ཁོ་ལྷན་སྐྱེས་ཀྱི་ཞིང་གི་སྟོབས་ཀྱིས་ཐོབ་ཡོང་གི་ཡོད་པ་རེད། དེ་ལྟར་ན་ཞིང་དེའི་ལམ་ཞུགས་ཀྱི་འགྲོ་བ་དང་བྱང་ཆུབ་སེམས་དཔའ་ཐམས་ཅད་སྐྱེས་ཐོབ་ཀྱི་མངོན་ཤེས་དེ་ཡོད་པའི་སྟེང་དུ་ད་སྦྱངས་ཐོབ་ཀྱི་མངོན་ཤེས་ཀྱང་ཨ་ནི་བའི་ག་རེ་ཞུ་དགོས་རེད། མངོན་ཤེས་དྲུག་པ་ཟག་ཟད་ཤེས་པའི་མངོན་ཤེས། ད་ག་ནང་བཞིན་སྤྱན་ཕྱི་མ་གསུམ་གྱི་རྒྱུ་ཚོགས་དེ་ཚོ་ཡིན་ན་ཡང་ཕུན་སུམ་ཚོགས་པ་སྒྲུབ་པའི་རྟོགས་རིགས་ཁྱད་པར། རྟོགས་རིགས་ཁྱད་པར་ཅན་ལ་གནས་པ་བསམ་པར་འདི་འདྲའི་གི་རིགས་ཁྱད་པར་ཅན་ལ་གནས་པ་ཡིན་དུས་ཙང་ནས་དེ་ལ་དགོངས་ནས་གསུངས་པ་རེད། དེ་ནས་དུས་ཙང་ད་དེ་ཡིན་པ་དེ་ཡང་འོད་དཔག་མེད་ཀྱི་མདོ་ལས། ཀུན་དགའ་བོ་བྱང་ཆུབ་སེམས་དཔའ་གང་དག་འཇིག་རྟེན་གྱི་ཁམས་བདེ་བ་ཅན་གྱི་ཞིང་ཁམས་དུ་སྐྱེས་པ་དེ་དག་ཐམས་ཅད་ཞེས་པ་ནས་ཨ་ནི་ཤ་ཡི་མིག་རབ་ཏུ་འབྱེད་པ་དང་ལྷ་ཡི་མིག་མངོན་པར་སྒྲུབ་པ་དང་ཤེས་རབ་ཀྱི་མིག་རྟོགས་པ་ཁོང་དུ་ཆུད་པ་ཆོས་ཀྱི་མིག་གི་ཕ་རོལ་ཏུ་སོན་པ། སངས་རྒྱས་ཀྱི་སྤྱན་སྒྲུབ་ཅིང་འཆད་དེ། སྟོན་པ་རྒྱ་ཆེར་ཡང་དག་པར་སྟོན་ཅིང་ཞེས། ཞིང་དེའི་ད་བྱང་ཆུབ་སེམས་དཔའ་ཐམས་ཅད་ཤེས་རབ་ཀྱི་མིག་རྟོགས་པ་དང་སངས་རྒྱས་ཀྱི་སྤྱན་སྒྲུབ་པ་བྱེད་པ་དང་། ད་དེ་ག་དེ་ཡིན་པ་ནི་ཡང་མདོར་ན་ཅིག་ག་རེ་ཞུ་དགོས་རེད། དེ་འདྲའི་གི་ག་རེ་ཞུ་དགོས་རེད་ད། རྒྱུ་རྐྱེན་ཕུན་སུམ་ཚོགས་པ་སྒྲུབ་པའི་ཅིག་རྟོགས་རིགས་ཁྱད་པར་ཅན་ལ་གནས་པ་ཡིན་དུས་ཙང་ནས་ཡང་དེ་འདྲས་ལ་དགོངས་ནས་མངོན་ཤེས་ལྔ་དང་སྤྱན་ལྔ་པོ། ད་བདེ་བ་ཅན་ཞིང་ལ་སྐྱེ་བའི་སེམས་ཅན་ཐམས་ཅད་ལ་ཡོད་གསུང་ཡ་དེ་དེ་འདྲས་ལ་དགོངས་ནས་གསུངས་པ་ཡིན་པ་རེད། ཡང་ཁ་ཤས་ཀྱིས་ཡང་གང་ཟག་ཁ་ཤས་ག་རེ་ཟེར་གྱི་ཡོད་རེད་ཟེར་ན་བདེ་བ་ཅན་ཞིང་ཁམས་ལ་ཡང་དེ་ནས་འདོད་ཡོན་གྱི་ག་རེ་འདོད་པའི་ཡོན་ཏན་ལྔ་གསུངས་པ་རེད་པས། ད་ཅིག་གཟུགས་སྒྲ་དྲི་རོ་ལ་སོགས་པའི་འདོད་པའི་ཡོན་ཏན་ལྔ་རོ་མྱོང་བའི་འདོད་ཆགས་ལ་སོགས་པ་མངོན་གྱུར་ཡོད་མ་རེད་ཟེར་ཡ་དེ་འགྲིག་མ་རེད། ག་རེ་ཟེར་ན་དེ་ནི་འོད་དཔག་མེད་ཀྱི་མདོ་ལས། ཀུན་དགའ་བོ་འཇིག་རྟེན་གྱི་ཁམས་བདེ་བ་ཅན་དེ་སེམས་ཅན་གང་དག་སྐྱེས་པ་དང་སྐྱེ་བ་དང་སྐྱེ་བར་འགྱུར་བ་དེ་ཐམས་ཅད་ཀྱང་། གཟུགས་དང་ཁ་དོག་དང་ཟེར་ནས་ཞེས་པ་ནས་དེ་དག་རིན་པོ་ཆེའི་གཞལ་མེད་ཁང་གྲུབ་པ་དེ་དག་གི་ནང་ན་ལྷ་ཡི་བུ་མོ་7000་7000་གིས་ཡོངས་སུ་བསྐོར་ཞིང་མདུན་ནས་བལྟས་ནས་འཁོད་དེ། རྩེ་ཞིང་དགའ་ལ་དགའ་མགུར་སྤྱོད་དོ་ཞེས། ཞིང་དེའི་ད་མདོར་ན་ཞིང་དེའི་སེམས་ཅན་ཐམས་ཅད་ཀྱི་ལྷ་ཡི་བུ་མོ་གཟུགས་བཟང་ལ་བའི་གར་མདངས་རྒྱས་པ་དེ་དག་ཐམས་ཅད་དང་མཉམ་དུ་ཅིག་འདོད་ཡོན་ལ་ལོངས་སྤྱོད་པ་གསུངས་ཡོད་རེད། ད་གསུངས་ཡོད་པ་ཡིན་དུས་ཙང་ནས། དེ་ནས་མ་དག་པའི་འཇིག་རྟེན་གྱི་ལྷ་ཡི་བུ་མོའི་འདོད་ཡོན་ལ་ལོངས་སྤྱད་པ་ཡིན་ན། དེ་ནས་འདོད་ཆགས་འདྲེན་པར་བྱེད་ཀྱི་རེད་བ། འདོད་ཆགས་འདྲེན་པར་བྱེད་ཀྱི་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་འདོད་ཆགས་མངོན་གྱུར་བ་མེད་ཟེར་དེ་འགྲིག་གི་མི་འདུག་དེ་ལབ་པ་ཡིན་ན། ད་དེ་ལ་སྐྱོན་ཡོད་མ་རེད། ད་དེ་ལ་འདོད་ཡོན་ལ་ཆགས་པ་མངོན་གྱུར་དང་ལྡན་པའི་ཅིག་ག་རེ་ཟེར། འདོད་ཡོན་ལ་ཆགས་པ་མངོན་གྱུར་དང་ལྡན་པའི་མ་དག་པའི་འཇིག་རྟེན་ཁམས་ཀྱི་འགྲོ་བ་ཐམས་ཅད་ཀྱི་རྒྱུད་ལ་ད། འདོད་ཡོན་ལ་ཆགས་པ་མངོན་གྱུར་མ་སྤངས་པའི་ཅིག་མ་དག་པའི་ འཇིག་རྟེན་ཁམས་ཀྱི་འགྲོ་བ་ཐམས་ཅད་ཀྱི་རྒྱུད་ལ་ཡང་སྡུག་བསྔལ་གྱི་བདེན་པར་གྱུར་པའི་འདོད་ཡོན་གྱི་བདེ་བ་དང་དགའ་བའི་འདོད་ཆགས་མངོན་གྱུར་བ་སྐྱེད་པར་བྱེད་ཀྱི་རེད། ཡིན་ན་ཡང་སྤྱིར་བཏང་ཡིད་དུ་འོང་བའི་གཟུགས་དང་། དེ་ནས་ཅིག་རེག་བྱ་ལ་སོགས་པ་དེ་དག་ཐམས་ཅད་ཀྱིས། རང་ཉམས་སུ་མྱོང་བའི་གང་རང་ཉིད་ཉམས་སུ་མྱོང་བའི་གང་ཟག་ལ་ཡང་བདེ་བ་སྐྱེད་པར་བྱེད་པ་ཡིན་ན་ཡང་འདོད་ཆགས་སྐྱེད་པར་བྱེད་པའི་ངེས་པ་ཡོད་མ་རེད། ག་རེ་ཟེར་ན་དཔེར་ན་ལུས་སེམས་ཤིན་སྦྱངས་ཀྱི་ད་རེག་བྱ་ཟེར་བ་མ་རེད་པས། ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཟེར་ན་འདྲ་འདུག་ལུས་སེམས་ཤིན་སྦྱངས་ཀྱི་རེག་བྱས་ཏིང་ངེ་འཛིན་གྱི་བདེ་བ་ཕུལ་དུ་བྱུང་བ་སྐྱེད་ནུས་ཀྱི་རེད། ད་དཔེར་ན་ཅིག་ལུས་ཤིང་བལ་ལྟར་ཡང་བ་ལ་སོགས་པ་དང་ཅིག་སེམས་དེ་ཚོ་ཡིན་ན་ཡང་བས། ད་དཔེ་ཞི་ཞིང་འཇམ་པ་ར་བ་དེ་འདྲའི་འཇམ་པའི་ཚོར་བ་ར་ཡོང་གི་ཡོད་ཟེར་བ། དེ་འདྲ་ཡིན་དུས་ཙང་ནས་ཅིག་ལུག་གི་བལ་ལ་ཐུག་བཞག་པ་ན་དེ་འདྲ་ཡོང་གི་རེད་ཟེར་འདུག་བ། བྱས་ཙང་། དེ་འདྲའི་གི་བདེ་བ་ཕུལ་དུ་བྱུང་བ་སྐྱེད་པ་ཅིག་རེད་དེ་འདོད་ཆགས་མི་སྐྱེད་པ་ནང་བཞིན་མི་སྐྱེད་པ་དང་། ད་ག་ནང་བཞིན་ང་ཚོ་ད་ཅིག་གྲུབ་མཐའ་གོང་འོག་གི་འདོད་ཚུལ་ལ་ཡ་གྲུབ་མཐའ་གོང་མའི་འདོད་ཚུལ་ལ་ཡ་ཅིག་འདོད་ཡོན་ལ་ཆགས་པ་མངོན་གྱུར་དང་ལྡན་པ་ཡིན་ན་ཡང་། སངས་རྒྱས་ཀྱི་སྐུ་གཟུགས་དངོས་སུ་མཐོང་བའི་སྐབས་ལ་ཡ། ཅིག་འདོད་ཆགས་འདྲེན་པར་བྱེད་ན་ཡང་། འདོད་ཡོན་ལ་ཆགས་པ་ངང་གིས་ཞི་བར་གསུངས་པ་ད་འདི་ཡང་ཡོད་རེད། དེ་དཔེར་ན་འདི་ཟེར་བརྗོད་པ། འདི་ཚིག་ཅིག་ཚིགས་བཅད་ཅིག་ཡོད་རེད། འདི་མགོ་དེ་དྲན་གྱི་མི་འདུག་ཁྲ་ཞིང་ཁྲོས་ཤིང་འཁྲུགས་པའི་སེམས་ཀྱིས་བལྟས་ན་ཡང་། དེ་ནི་བྱང་ཆུབ་མཆོག་ཏུ་གར་གཅིག་ཟེར་བརྗོད་རེད། ད་མདོར་ན་ཅིག་སངས་རྒྱས་སྐུ་གཟུགས་ཅིག་ལ་ཡ་བས། པའི་ཁོང་ཁྲོའི་སེམས་ཀྱིས་སངས་རྒྱས་ཀྱི་སྐུ་གཟུགས་ཅིག་ལ་བལྟས་པ་ཡིན་ན་ཡང་དེ་ཅིག་མ་འོངས་པ་ལ་ཅིག་བླ་ན་མེད་པའི་བྱང་ཆུབ་ཐོབ་པའི་ས་བོན་རྒྱུད་ལ་སྐྱེད་པར་བྱེད་ཀྱི་རེད་ཟེར་རོ། ཅིག་དེའི་ཟུར་ཅིག་ཡིན་པ་ཡོད། ད་གང་ལྟར་ཁོ་ཞིང་གི་སྟོབས་ཀྱིས་གསུངས་པ་རེད་པས། ད་དེ་ནས་གསུངས་ཡོང་དུས་ཙང་བདེ་བ་ཅན་གྱི་ཞིང་དེ། ཅིག་འདི་ལྟར་ཅིག་ལྷ་ཡི་བུ་དང་བུ་མོ་ལ་སོགས་པ་བཤད་དེ་དེ་ག་དེ་ཚང་མ་ལོ། དེ་བཞིན་གཤེགས་པ་འོད་དཔག་མེད་ཀྱི་ཨ་ནི་ཅིག་སྤྲུལ་པ། སྤྲུལ་པའི་ཅིག་ལྷ་ཡི་བུ་དང་བུ་མོ་མ་གཏོགས་པའི་ལྷ་ཡི་བུ་མོ་ད་ཅིག་ཕལ་པ་དང་རང་ག་བ་དེ་འདྲ་ཡོད་མ་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་དེ་ག་ཐམས་ཅད་ཅིག་སྡུག་བསྔལ་གྱི་སྡུག་བདེན་འཁོར་བའི་དངོས་པོས་བསྡུས་པའི་ཅིག་འདོད་ཡོན་མ་རེད་གསུངས། བྱས་ཙང་འཁོར་བའི་དངོས་པོས་བསྡུས་པའི་འདོད་ཡོན་མ་ཡིན་པ་ཡིན་དུས་ཙང་ནས་དེ་ཚོས་ཅིག་འདོད་ཆགས་མངོན་གྱུར་སྐྱེད་པར་བྱེད་ཀྱི་མ་རེད། ད་མདོར་ན། ཨོ་ད་དེ་འདྲ་བོའི་གར་ཤོག་ཅིག་བདེ་བ་ཅན་ཞིང་ཁམས་ལ་ཡ། ཅིག་སྐྱེ་བའི་རྒྱུ་ཚོགས་སྒྲུབ་པའི་དགོས་པ་དེ་ད་རྡོག་རྡོག་རུ་ཞུས་པ་ཡིན་ན་ད་གིན་ད་ག་ནང་བཞིན་རེད། གར་ཤོག་ད་ཅིག་པའི། ཅིག་པའི་ཅིག་ཕྱིའི་མཐུན་རྐྱེན་ནང་གི་མཐུན་རྐྱེན་མ་ཚང་བ་མེད་པ་ཚང་བསྡད་པ། ད་ག་ནང་བཞིན་ཅིག་ཕྱི་ཡི་འགལ་རྐྱེན་ནང་གི་འགལ་རྐྱེན་དེ་དག་ཐམས་ཅད་དང་ཨ་ནི་ཅིག་ག་རེ་ཟེར་ཡོངས་སུ་བྲལ་བསྡད་པ། དེའི་ནང་ནས་ཀྱང་ལྷག་པར་དུ་གཙོ་ཆེ་ཤོས་དེ་ནི་དེ་རེད། བདེ་བ་ཅན་ཞིང་ཁམས་ལ་ཡང་ཅིག་དགེ་བའི་བཤེས་གཉེན་ཅིག་སངས་རྒྱས་དངོས་ཞལ་མཇལ་གསུང་ཐོས། ད་ག་ནང་བཞིན་ཅིག་བྱང་ཆུབ་སེམས་དཔའ་དགེ་བའི་བཤེས་གཉེན་སུ་བསྟེན་དེའི་དྲུང་དུ་ཨ་ནི་ཆོས་དང་གདམས་ངག་ཞུ་ཡ་ཡོད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ད་སྒྲུབ་པ་ལས་པའི་ཆེས་མྱུར་བ་དང་དེ་ནི་ཟབ་པ་དང་རྒྱ་ཆེ་བ་ད་འདི་ཡོང་གི་རེད་གསུངས་རེད། འདི་དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོ་གཙོ་བོ་དེ་ཅིག་དགོས་པ་ཆེ་ཤོས་རུ་དེ་ཡིན་པ་འདྲ།